ཧ་ལོ། བཀྲ་ཤིས་བདེ་ལེགས། ཨོ་ད་དེ་རིང་ངས་བདེན་དོན་གྱི་གསལ་བསྒྲགས་བྱེད་བསམ་གྱི་དཔེ་གལ་ཆེན་པོ་ཅིག་རག་བྱུང་། ཨ་ནི་བསམ་གྱི་ག་རེ་རག་ཟེར་ན། ཁ་སང་མི་གཅིག་གིས་ཨ་ནི་སྡེ་དགེའི་བསྟན་འགྱུར་པར་མ་གི་ནང་ལ་གྲུབ་ཆེན་བརྒྱད་ཅུ་ནང་ལ་གུ་རུ་རིན་པོ་ཆེ་འདུག་ཟེར་ཡི་གེ་ཅིག་བཏང་ཞིང་། ཐུགས་རྗེ་བླ་ན་མེད་པ་ཆེ་ལ་རོགས་ཀྱི་ཁོ་ངས་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་འདྲ་པོ་ཅིག་ཡིན་ས་རེད། ང་ཚོ་སྡེ་དགེའི་བསྟན་འགྱུར་ཞུ་དག་བྱེད་པ་ལ་ཕལ་ཆེར་ང་ལ་སྐུལ་སློང་ཅིག་ཡིན་པ་འདྲ། དཔེ་མ་སྲིད་པ་ཡག་པོ་བྱས་སོང་། ཁོང་གི་བཀའ་དྲིན་ལ་བརྟེན་ནས་ངས་བསྟན་འགྱུར་པོད་ཚུད་པ། ཚ་ཁ་ཚུད་རྟགས་ཅན་དེ་བལྟས་ཅིག་བལྟས་པ་ཡིན། ཤོག་ལྷེ་110་གི་ངོས་ལ་དངོས་གནས་དེ་རྒྱ་གར་གྲུབ་ཆེན་80་གི་གསོལ་འདེབས་ཅིག་འདུག་ངས་ཁ་སང་ཚིག་མཛོད་དང་ལུས་ཀྱི་དེ་གསོལ་འདེབས་མ་རེད། གྲུབ་ཆེན་80་གི་ལོ་རྒྱུས་ཅིག་འདུག་བ། རྒྱ་གར་གྱི་སློབ་དཔོན་མི་འཇིགས་པ་སྦྱིན་པ་པ་ཟེར་ཡ་དེ་གིས་བརྩམས། བོད་ཀྱི་དགེ་སློང་སྨན་སྒྲུབ་ཤེས་རབ་ཟེར་ཡ་དེ་གིས་ཚུར་བསྒྱུར་ག་པ་དེ་རེད། དེ་ནང་གྲུབ་ཆེན་80་གི་དེ་ད་ཚིག་མཛོད་ནང་བླུགས་པ་ཡོད། ཁྱེད་རང་ཚོ་གཟིགས་དང་། ད་ད་རེས་ཁོང་གིས་ང་ལ་ཟེར་དུས་རྒྱ་གར་གྲུབ་ཆེན་80་གི་གསོལ་འདེབས་ཅིག་འདུག་ཨ་ནི་ང་ཚོ་ག་རེ་ཟེར་རེད་འདི། རྡོ་རྗེ་གདན་པ་གིས་མཛད་ག་པ། དེའི་ནང་ལ་པདྨ་འབྱུང་གནས་འདུག་ཟེར་ཅིག་གཏོང་ག་དཔེ་མ་སྲིད་པ་ཡག་པོ་འདུག་ངས་ད་ལོ་གཅིག་བལྟས་པ་ཡིན། འོ་ད་དེ་ཤོག་ལྷེ་བཞི་འདྲ་བ་ཅིག་འདུག་ཡིན་ན་ཡང་ཨ་ནི་བོད་ཀྱི་དཔེ་ཆ་ལ་འདོམ་བརྒྱ་གཉིས་བྱས་ཏེ་ཤོག་ངོས་བརྒྱད་རེད། ངས་ད་ལན་དྲ་ཐོག་ཏུ་ལ་གཏོང་བ་ཡིན། བརྒྱད་ཚང་མ་དུ་བཟོ་ན་མང་པོ་ཆགས་འགྲོ་གི་འདུག་གལ་ཆེ་བོ་ཅིག་ཁ་ཤས་ཅིག་ལ་གཅིག་མགོ་ལ་མི་གྲུབ་ཐོབ་81་གི་རྣམ་ཐར་དགོས་སོ་ཟེར་ཡ་དེ་ཡོད། ད་འདི་ནི་ག་རེ་ཟེར་ན་ཡང་བསྟན་འགྱུར་གྱི་ནང་ལ་ལྷད་བཅུག་རྫུན་མ་བཟོས་ཡོད། བཟོས་ཡོད་པའི་རྒྱུ་མཚན་དེ་ངས་ཅིག་ལབ་དུས་ག་རེ་ཟེར་ན། གྲུབ་ཆེན་81་ཟེར་དུས་གུ་རུ་རིན་པོ་ཡོད་ག་ད་རེས་མང་དུ་སུ་བླངས་ཡོད་ཧ་གོ་མ་སོང་། ཅིག་མང་བླངས་ཡོད་ཀྱི་རེད་པ། ད་ལྟ་ངས་རྟགས་ཀྱི་གྲུབ་མ་བྱུང་། ང་རང་གི་བསམ་བློ་གཏོང་པ་ཡིན་ན་ཕལ་ཆེར་ང་ཚོ་གྲུབ་ཆེན་81་གི་ནང་ལ་མཁའ་འགྲོ་མ་དཔོན་གཉིས་ཡོད་པ། གྲུབ་ཆེན་མེ་ཀ་ལ་ཟེར་ཡ་གཅིག་དང་དེ་གི་དཔོན་ཡ་མ་གྲུབ་ཆེན་ཀ་ན་ཁ་པ་ཟེར་ཡ་གཅིག་ཕལ་ཆེར་དེ་གཉིས་ཀྱིས་མི་སློང་བ་ཡོད་ཀྱི་རེད་དྲན་གྱི་འདུག་མདོར་ན་གུ་རུ་རིན་པོ་དེ་ཡག་ཤག་གྲུབ་ཆེན་81་གི་གསོལ་འདེབས་ཀྱི་བཟོས། ཨ་ནི་དེའི་ནང་ལ་81་གི་ནང་ལ་ཡག་གཅིག་བ་ཚ་དེ་མི་གཅིག་གླེང་གི་རེད་བ། དེ་ཕལ་ཆེར་དེ་མཁའ་འགྲོ་མ་དེ་གཉིས་གཅིག་སློང་མི་འགྲོ་དེ་ང་རང་གི་ཚོད་ཚོད་ཡིན། ད་དེ་ལྟ་ལྟ་ག་ཆོག་ལ་རེད་བ། ད་ལྟ་ང་ལྟ་ལོང་མ་བྱུང་། ད་ལོ་ང་གསར་འགྱུར་དེ་རོགས་ཟེར་དུས་དགའ་ཐག་ཆོད་ལ། ད་ལྟ་ཉིད་ནས་ང་ཚོ་དྲིལ་བསྒྲགས་ཡིན་བཟོ་ན་མ་གཏོགས་བོད་རིགས་ཟེར་ཡ་དེ་འདི་འདྲ་མགོ་སྐོར་གི་འོག་ལ་ཡུན་རིང་པོ་ལྷུང་སོང་ཟེར་གསར་འགྱུར་འདི་ཚོ་ཅི་ཡང་གོ་གི་ཡོད་མ་རེད། ད་ང་ཚོ་བསྟན་འགྱུར་གི་ནང་ལ་ཡང་རྫུན་མ་འདི་འདྲ་བཤད་དགོས། ད་དེ་གུ་རུ་རིན་པོ་རྡོ་རྗེ་གདན་པ་གི་མཛད། གུ་རུ་རིན་པོ་དེ་གྲུབ་ཆེན་80་ནང་ཡོད་དགོས་ཟེར་ཏེ། རྫུན་མ་ཡིན་པའི་གི་རྟགས་མཚན་འདྲ་པོ་དེ་ག་རེ་ལབ་འདུག་ཟེར་ན། ང་ཚོ་བོད་ལ་སྐུ་ཤེས་ཀུན་མི་ཤེས་ཟེར་ཡ་ཅིག་ཡོད་པ། འོ་ཁོ་ཚོ་གི་རྫུན་མ་དེ་ལས་རྫུན་དེ་ཁོ་རང་ཚོ་གི་བེད་སྤྱོད་གོ། ག་རེ་ཟེར་ན། འདི་གྲུབ་ཆེན་81་གི་གསོལ་འདེབས་བརྩམས་པ་པོ་སུ་རེད། བླ་མ་རྡོ་རྗེ་གདན་པ་རེད་ཟེར་ཞིག་ད་དེ་ཡིན་ཆོག་ཅིག་རེད་པ། ད་དེ་བོད་ཡིག་ལ་ཚུར་བསྒྱུར་མཁན་སུ་རེད་ཟེར་དུས་པཎྜི་ཏ་བཻ་རོ་ཙ་ན་དང་བ་ཤི་ཆོས་ཀྱི་གྲགས་པ་གཉིས་རེད་ལབ་ཤག་ཨོ་ཁེ། ད་ཚར་བ་རེད། ཨ་ནི་གྲུབ་ཆེན་80་གསོལ་འདེབས་དེ་བཻ་རོ་ཙ་ན་གི་ཚུར་བསྒྱུར་དུས་བཻ་རོ་ཙ་ན་ཁྲི་སྲོང་ལྡེ་བཙན་སྐབས་ཀྱི་རེད། སྤྱི་ལོའི་དུས་རབས་8་པ་གི་ནང་རེད་པ། སྤྱི་ལོ་776་ནས་ཨ་ནི་800་ཡས་མས་ཅིག་གི་བར་ལ་ལས་ཀ་བྱེད་དགོས་བསྡད་པ་དེ་འདྲ་ཅིག་རེད། གྲུབ་ཆེན་81་གི་དེ་མང་ཆེ་བ་དེ་ཨ་ནི་དུས་རབས་11་པ་10་པ་དེ་གི་རེད་འདུག་བ། བྱས་ཙང་ཨ་ནི་ངས་འདིའི་ནང་ལ་དཔེ་རྟགས་རྒྱག་དགོས་ཡོད། དཔེར་ན་ཤི་ཁྱི་ཆི་ཁྱི་འདྲ་པོ་དེ་གྲུབ་ཆེན་81་གི་ནང་ལ་ནཱ་རོ་པ་ཡོད་པ་རེད། མར་པ་ལོ་ཙཱ་གི་དགེ་རྒན་རེད་པ། བྱས་ཙང་མར་པ་ལོ་ཙཱ་དེ་སྤྱི་ལོ་1012་ལ་འཁྲུངས་པ་རེད། དེ་ག་ནང་བཞིན་གྱི་གྲུབ་ཆེན་བིརܡ་པ་ཡོད་པ་རེད། ད་ས་སྐྱ་ཚང་གི་གསེར་ཆོས་ཚང་མ་ཁུར་བསྡད་ས་འདྲ་པོ་དེ། ད་དེ་དུས་རབས་ཨ་ནི་11་པ་གི་མི་རེད་པ། ཨོ། ཨ་ནི་རྗེས་འབྲང་ཆུང་ཉིད་གཞན་དག་དེ་ཚོ་འདུག་སྟེ། ད་དེ་ང་ཚོ་ད་ལྟ་རྒྱ་གར་གྱི་མི་དེ་ཚོ་དུས་ཚོད་ནང་ཡིན་བཤད་སྟངས་ཁ་ཤས་ཡོད་པ་རེད། མི་འདྲ་བ་འདུག་ངས་རྒྱ་གར་གྱི་མི་དེ་ཚོ་གི་ལོ་རྒྱུས་ཞེ་དྲག་ཞིབ་འཇུག་བྱེད་མ་མྱོང་། བྱེད་དགོས་པ་མེད། དགེ་ཡག་ཞེ་དྲག་མི་འདུག་ང་རང་ཚོ་བོད་རང་གི་ཨ་ནི་མི་སྣ་དེ་ཚོ་ལོ་རྒྱུས་དེ་གསལ་པོ་ཅིག་ཤེས་ན་དེ་མ་གཏོགས་དགེ་ཡག་མི་འདུག་དྲན་རེད་པ། ཡིན་ན་ཡང་ད་རེས་འདི་ལ་གལ་ཆེ་ཡ་ག་རེ་ཟེར་ན། དཔེ་ཆ་གསོལ་འདེབས་དེ་བརྩམས་མཁན་དེ་བླ་མ་རྡོ་རྗེ་གདན་པ་ཡིན་གྱི་དེ་ལ་ནོར་འཁྲུལ་མི་འདུག་ཡིན་ན་ཡང་དེའི་ནང་ལ་གུ་རུ་རིན་པོ་ཆེ་གསོལ་འདེབས་དེ་ཡག་རྩིས་ལ་ ད་དེ་ཚུར་བསྒྱུར་མཁན་ཚོས་བཻ་རོ་ཙ་ན་ཟེར་ད་རྫུན་མ་ཆགས་ཚར་ལ་རེད། བཻ་རོ་ཙ་ན་དུས་རབས་བརྒྱད་པ་གི་མི་བྱས། གསོལ་འདེབས་ད་ལྟ་ཙོང་ཁ་པ་དེ་ཚོ་དུས་རབས་11པ་གི་མི་རེད། དེ་ནི། ད་བླ་མ་དེ་ཚོ་མ་འཁྲུངས་གོང་ནས་གསོལ་འདེབས་བརྩམས་ཚུར་བསྒྱུར་ཚར་བ་རེད། དེ་སྐད་ཡོང་གི་རེད་དམ་མ་རེད། ལོ་རྒྱུས་དེ་ནི་ང་ཚོ་འདི་འདྲ་ཡིག་ཆ་ནང་ལ་རྫུན་མ་མང་པོ་བླུགས་པ་ཡིན་ས་རེད། བྱས་ཙང་དེ་རིང་ངས་བཀྲ་ཤིས་བདེ་ལེགས་ཞུ་དགོས་ཡ་དེ་ག་རེ་ཟེར་ན། ང་ཚོའི་བསྟན་བཅོས་ཀྱི་ནང་ལ་ལྷད་བཅུག་དགོས་པ་རྫུན་མ་ཡོད་བསྡད་པ་དེ་ཚོ་གསལ་པོ་ཅིག་ཤེས་བྱུང་། དེ་དངོས་གནས་དྲང་གནས་དཀོན་མཆོག་གསུམ་གྱི་བཀའ་དྲིན། ཆོས་སྐྱོང་སྲུང་མ་གི་འཕྲིན་ལས་ལ་བརྟེན་ནས། ཁ་སང་དེ་ད་ཁོ་སུ་ཡིན་ཟེར་ཡིན་ན། གུ་རུ་རིན་པོ་ཆེ་སྡེ་དགེའི་བསྟན་འགྱུར་ནང་ལ་འདུག་ཟེར་པར་གཏོང་ཡོང་མཁན་དེ་ཁོ་དངོས་གནས་ཀྱི་ཆོས་སྐྱོང་སྲུང་མ་གི་སྤྲུལ་པ་འཕྲིན་ལས་འདྲ་པོ་ཡིན་པ་འདྲ། དེ་རིང་ང་ཚོ་ས་ཐོ་ཆེ་བཤད་ལ་འདི་ལ་ས་སྐད་བཤད་དགོས་ཡོད། འོ་བྱས་ཙང་ད་བཻ་རོ་ཙ་ན་གི་བསྒྱུར་དགོས་ཟིག་གི་གྲུབ་ཆེན་81གི་གསོལ་འདེབས་དེ་ནི་རྫུན་མ་ཡིན་པ་དེ་100%དེ་རེད་ཟེར་ཡ་དེ་ཡིན་དགོས། བཀྲ་ཤིས་བདེ་ལེགས།